ལོག་ལྟ་བྱས། ལྷས་བྱིན་གྱི་འཁོར་བྱས། ལྷས་བྱིན་གྱི་སློབ་མ་བྱས། བསྟན་པ་བདེ་བར་གཤེགས་པ་བློ་ཡ་ལ་བཞག་ནས་འགྲོ་མཁན་གྱི་དགེ་འདུན་པ་མང་པོ་བྱུང་བ་རེད་བ། དགེ་འདུན་འཁོར་ལོའི་དབྱེན་དེ། དེ་ལྟ་བུའི་བྱེད་མཁན་དེ་བྱུང་མཁན་རེད་པ་རེད་དེ། ཡིན་ན་ཡང་། ད་རུང་ལ་ཡང་ཐེངས་མ་གསུམ་བསྟན་པ་བདེ་བར་གཤེགས་པ་བཀྲོངས་རྩིས་བྱས་པ་རེད། བཀྲོངས་མ་ཐུབ་ནས་ཐེངས་མ་བཞི་པ་ལ་བཀྲོངས་རྩིས་བྱས་ནས་ཁོ་ལངས་དགོས་བྱས་བསྡད་པའི་དུས་སྐབས་ན་ཁོ་ས་གཞི་ཐམས་ཅད་ཁར་གས་ནས་ཁ་གས་པའི་བར་ནས་མར་ལ་ཁོ་རང་གི་ལུས་ཚེ་སྲོག་འདི་རྩ་ནས་མ་ལྡོག་པའི་སྔོན་ནས་ཁོ་རྡོ་རྗེ་དམྱལ་བ་ལ་ཟག་པ་རེད་བ། དེ་ས་གཞི་ཁ་གས་ནས། རྣམ་སྨིན་རྡོ་རྗེའི་གནས་སུ་ཟག་པ་རེད་བ། དེ་བདུད་ལྷས་བྱིན་དེ། དེ་ཟག་དགོས་པའི་རྒྱུ་མཚན་དེ་ཆོས་ཕུང་84000་ལ་སོགས་པ་སྐོར་མ་མཁས་པ་མ་རེད། མ་ཤེས་པ་མ་རེད་དེ། བླ་མའི་གདམས་ངག་དེ་གིས་མ་ཟིན་པ་རེད། བསྟན་པ་བདེ་བར་གཤེགས་པའི་གི་གདམས་ངག་དེ་མེད་པ་མ་རེད་དེ། བདེ་བར་གཤེགས་པའི་གི་གདམས་ངག་ཡོད་བཞག་རྒྱུ་ཅན་དེ་གིས་ཁོའི་སེམས་ལ་དེ་མ་ཟིན་པ་དང་། ཁོའི་སེམས་དང་བསྟན་པ་བདེ་བར་གཤེགས་པའི་གདམས་ངག་གཉིས་པོ་དེ་འབྲེལ་བ་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ལུས་རྟེན་མ་ལྡོག་པ་དེ་སེམས་ག་ལ་རྡོ་རྗེ་དམྱལ་བ་ལ་སྐྱེས་པ་རེད། ལྟ་བུ་ཅན་གྱི་ཡིན་དུས་ཙ་ནས། གང་ཞིག་གང་ཡང་རུང་བ་ཅན་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་དགོས་བསམ་ན། དེ་ཐུགས་རྗེས་སྤྱོད་པའི་གི་བཀའ་རྒྱ་ཆེ་ལམ་གྲངས་མང་། ཤེས་བྱ་མཐའ་ཡས་པ་མུ་མེད་པའི་གི་དོན་དག་ཐམས་ཅད་དེ་བླ་མའི་མན་ངག་ཅིག་གི་ནང་ལ་བསྡུ། དེ་རང་གི་སེམས་ཉིད་དང་བསྲེ་སྦྱོར་གྱི་དོན་དང་ལམ་ལ་བསླབ་ནས། སེམས་གྲོལ་བྱ་བྱས་ནས། ཆོས་གྲོལ་བྱེད་བྱས་ནས། གྲོལ་བྱ་གྲོལ་བྱེད་གཉིས་ཀྱི་འབྲེལ་བ་དེ་དེ་དུས་ཐོབ་དགོས་ཀྱི་ཡོད་རེད་བ། གཞུང་ན་དག་བྱེད་བཅུག་པའི་ནུས་པ་དེ་ཆོས་ཀྱི་ཡོན་ཏན་དེ་དང་། གཞུང་ན་དག་རྒྱུ་ཡོད་པ་གི་རང་གི་སྡིག་པའི་ཡོན་ཏན་གཉིས་པོ་དེ་རྗེས་ནས་འཕྲད་ནས། ཨེ་ནི་དག་རྒྱུ་ཅན་གྱི་སྡིག་པ་དེ་སྦྱོང་། དག་བྱེད་བཅུག་པའི་ཆོས་དེ་ཞུགས་ནས། དག་བྱ་དག་བྱེད་ཀྱི་འབྲས་བུ་འབྲེལ་བ་དེ་དེའི་ཐོག་ནས་དེ་ནི་གྲོལ་དགོས་ཀྱི་རེད། ཐར་པ་བྱང་ཆུབ་ཀྱི་འབྲས་བུ་ཐོབ་དགོས་ཀྱི་རེད་མ་གཏོགས། བླ་མའི་གདམས་ངག་གིས་མ་ཟིན་ན། ཇི་ལྟར་མཁས་ཀྱང་འགྲོ་ས་ངན་སོང་ནི་མེད་པ་དེ། བདུད་ལྷས་བྱིན་ཁོ་གཅིག་པོ་ལ་ལྟོས་དང་། དེ་ག་རང་གིས་དེ་ནི་ཐག་གི་བཅད། དེ་མ་གཏོགས་མེད་མཁན་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཆོས་དང་གང་ཟག་ཡ་བྲལ་དུ་འགྲོ་གི་རེད་གསུངས། འབྲེལ་བ་མེད་ཚར་ནས་བཟུང་སྟེ། ཆོས་ལ་ཁ་ཁ་རེད། གང་ཟག་གི་རྒྱུད་ལུང་པ་སོ་སོ་རེད་ཚར། དེ་གཉིས་འབྲེལ་བ་མེད་ཚར་ནས་བཟུང་སྟེ་ཚར་བ་རེད། ཆོས་ཕུང་84000་དང་གི་ཉི་མ་རེ་རེ་ལ་ཁ་འདོན་བྱེད་ཐུབ་ན་ཡང་། ཁྱོད་འགྲོ་སའི་ལམ་ཁ་རྡོ་རྗེ་གནས་མ་གཏོགས་མེད་པ། བདུད་ལྷས་བྱིན་རྗེས་སུ་འགྲོ་རྒྱུ་དེ་ག་རང་རེད། དེའི་སྟེང་དུ་ཐག་བཅད་གི་ཆོག་རྒྱུ་ཅན་རེད། ད་མ་འོངས་ཕྱིན་ཆད་ལ་ང་རང་ཚོ་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་འདི་ག་དུས་ཐར་པ་བྱང་ཆུབ་ཀྱི་ལམ་དུ་འབྲས་བུ་ཁྱོད་ལ་ཨེ་དགོས་མི་དགོས་དེ་རང་ཐག་རང་གིས་བཅད་རྒྱུ་ལྷག་བསྡད་ཡོད་རེད། རེད་བ། དེ་དགོས་ཀྱི་ཡོད་ན། བླ་མ་གཅིག་བཙལ་ནས་མན་ངག་གཅིག་ཏུ་བསྲེ་སྦྱོར་གྱི་མན་ངག་ལ་དོན་ལ་བསླབ་མ་གཏོགས། ད་ཡར་འགྲོ་ས་མེད་པ་དང་ཐར་པ་བྱང་ཆུབ་ཀྱི་འབྲས་བུ་མངོན་དུ་གྱུར་ས་མེད་པ་གྱུར་ཐབས་མེད་པ་ཅིག་100%་རེད། དེའི་སྟེང་ལ་ཐག་བཅད་རྒྱུ་རེད་མ་གཏོགས། དུས་ད་ལྟའི་བར་དུ་བླ་མའི་མན་ངག་ལ་མ་བརྟེན་པའི་སངས་རྒྱས་གཅིག་ཀྱང་མཚན་གྱི་ཁོ་རང་བཞག་རྒྱུ་མི་རྙེད་པ་ལ། ད་ང་བྱུང་རེད་བསམ་པའི་རེ་བ་དེ་རེ་བ་སྟོང་ཟད་རེད། ཧམ་པ་ཆེ་དྲགས་རེད། འོ་དེ་ཡིན་དུས་ཙང་དེ་དེ་འདྲའི་དགོས་ཀྱི་རེད་གསུངས་པ་རེད། ཡ་བྲལ་དུ་འགྲོ་གསུངས། ཡང་བླ་མའི་གདམས་ངག་གི་ནི་ལག་ལེན་འོག་གིས་དྲིལ་ན། སྡོམ་པ་གསུམ་ལ་གནས་པར་བྱ་བ་དང་། སྒོ་གསུམ་དགེ་བ་ལ་འབད་པར་འདུད་པ་བདག་ཡས་ཞུས་པས་གསུངས། ཡང་ད་ཁོང་རྣམ་པ་གསུམ་གྱིས་ཡར་ཞུ་གི་ཡོད་རེད། ཁུ་རྔོག་འབྲོམ་གསུམ་པོ་དེ་གིས། ཁུ་རྔོག་འབྲོམ་གསུམ་གྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡར་ཞུས་ནས། ཡང་བླ་མའི་གདམས་ངག་བླ་མའི་གདམས་ངག་ཟེར་མི་དེ། ད་ཉམས་སུ་ལེན་ཟེར་ན་ཡང་། ཕྱི་སོ་སོ་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དེ་སྡོམ་པ་གསུམ་གྱི་ནང་ལོགས་ལ་ད་མ་བསྡུས་པ་ཅིག་ཅིག་དེ་ནི་ཉམས་སུ་ལེན་རྒྱུ་ཅིག་ཡོད་མ་རེད་བ་ཟེར། ཆོས་ཕུང་84000་ལ་སོགས་པ་མདོ་དང་སྡེ་སྣོད་བཀའ་དང་བསྟན་བཅོས་དེ་ནང་གི་ཅིག་གི་ཅིག་མདོ་དང་རྒྱུད་ཐམས་ཅད་ཀྱི་དོན་དག་དེ་དེ་ག་རང་རེད་བ་ཟེར། དེ་ཡིན་དུས་དེ་འོག་ཏུ་དྲིལ་ནས་ཉམས་སུ་ལེན་པ་དེ། ཕྱི་ལུས་ཀྱི་ཉམས་སུ་ལེན་པ་ཕྱི་སོ་སོ་ཐར་པའི་སྡོམ་པ་དེ་ཉམས་སུ་ལེན། ནང་སེམས་ཀྱི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་སྡོམ་པ་དང་གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་གཉིས་པོ་དེ་ཉམས་སུ་བླངས་ན་རང་གི་ལུས་ངག་ཡིད་གསུམ་པོ། ཆོས་ཉམས་སུ་ལེན་སྟངས་ཟེར་ན་ད་དེ་འདྲའི་རེད་བ་ཟེར་ནས་དེ་ཁོང་རྣམ་པ་གསུམ་གྱིས་ཡར་ཞུས་པ་རེད་གསུངས་རེད། བླ་མའི་གདམས་ངག་གི་ལམ་ལས་འོག་ཏུ་དྲིལ་ན། དེ་ནི་སྡོམ་པ་གསུམ་ལ་གནས་པར་བྱ་བ་དང་གཅིག་བྱས། དེ་ནས་རང་གི་སྒོ་གསུམ་པོ་དེ་ལུས་དང་ངག་དང་ཡིད་གསུམ་པོ་དེ་ནི་དགེ་བ་ག་ཚོད་ཐུབ་ཐུབ་དགེ་བ་བཅུ་པོ་དེ་ཚུར་བསགས། ད་རང་གི་ལུས་ཀྱི་སྒོ་ནས་དགེ་བ་རྣམ་པ་གསུམ་པོ་དེ་མི་དགེ་གསུམ་པོ་ཕར་སྤངས་ནས་ལུས་ཀྱི་དགེ་བ་གསུམ་པོ་ཚུར་བསགས་རྒྱུ་དང་། ངག་གི་མི་དགེ་བ་བཞི་པོ་དེ་ཕར་སྤངས་ནས་ངག་གི་གང་ཐུབ་ཐུབ་དེ་དགེ་བ་བཞི་པོ་ལ་ཡར་གཞོལ་རྒྱུ། སེམས་ཀྱི་ཐོག་ནས་མི་དགེ་བ་གསུམ་པོ་ཕར་སྤངས་ནས་སེམས་ཀྱི་དགེ་བ་དེ་ནི་ཡང་དག་པར་ལྟ་བ་ལ་སོགས་པ་དེ་དག་ཐམས་ཅད་གསུམ་ལ་ཡར་ལྷག་རྒྱུ་དེ་ག་རང་གི་ནང་ལ་དེ་ནི་ཚང་གི་ཡོད་མ་རེད་པས་ཟེར་ནས་ད་ཁུ་རྔོག་འབྲོམ་གསུམ་གྱིས་དེ་ནི་ཇོ་བོ་རྗེ་ལ་ཡར་ཞུས་འདུག་གསུངས་རེད། དེ་ནས་ཇོ་བོ་རྗེ་གིས་ཡང་དེ་མར་ལན་བཏབ་ནས་ཇོ་བོའི་གི་ཞལ་ནས། དེས་ཀྱང་མི་ཕན་གསུངས། ད་དེ་དོ་རེད་གསུངས་རེད། རེད་དོ་རེད་དེ་དེ་ནོ་མ་རེད་ཟེར་རྒྱུ་མ་རེད། དེ་དོ་རེད་དོ་རེད། དེ་ཡིན་ན་དེ་ག་ཙམ་དེ་ཙམ་གཅིག་གི་ནང་ལ་རྫོགས་ཚར་བ་དང་ཚར་ཚར་རྒྱུ་འདྲ་བོ་དེ་འདྲའི་ཅིག་རེད་ན་དེ་རུང་། ཡང་ཁོང་ངོ་འབྲང་གསུམ་གྱི་ཡར་བྲིས་ནས་དེ་ནས་ག་རེ་རེད་དེ་རེད། ད་རུང་ལ་ཡང་རྒྱུ་ལུང་རང་གི་སྒོ་གསུམ་པོ་དེ་དགེ་བ་གསུམ་ལ་དགེ་བ་བཅུ་ལ་བཀོད་ཚར་ན་ད་རུང་ཡང་མ་ག་རེ་ཟེར་གི་རེད། ག་རེ་ཟེར་གི་ཐར་པ་བྱང་ཆུབ་སྒྲུབ་པའི་གི་ལམ་གྱི་ཆ་རྐྱེན་ད་རུང་ཚང་མ་བསགས་མཁན་ཅིག་སྡོམ་པ་གསུམ་པོ་ཉམས་སུ་ལེན་པ་དེ་ལ་རང་གི་ལུས་ངག་ཡིད་གསུམ་སྡོམ་པ་གསུམ་ལ་གནས་བསྡད་ཡོད་ན་ད་རུང་དེ་གི་མ་འཐུས་པ་ཅིག་ད་ག་རེ་ལྷག་བསྡད་ཡོད་རེད་ཟེར་ནས་ཡང་བསྐྱར་ཡར་ཞུ་དུས་གསུངས་པ་རེད། སྡོམ་པ་གསུམ་ལ་གནས་ཤིང་། ངས་འདི་དག་ཀྱང་ཁམས་གསུམ་འཁོར་བ་ལས་ཡིད་མ་བྱུང་ན་སླར་འཁོར་བའི་རྒྱུ་བྱེད་ཀྱི་རེད་གསུངས་རེད། ད་སྡོམ་པ་གསུམ་ལ་གནས་ཤིང་དག་ཀྱང་གསུངས་རེད། ཕྱི་སོ་སོ་ཐར་པའི་སྡོམ་པ་ཟེར་མཁན་ད་ངོ་མ་ཚུལ་253ཡོངས་སུ་རྫོགས་པ་བཏང་མཁན་ད་ད་ཅི་དཀའ་ལས་ཁག་པོ་རེད། ཡོང་གི་དེ་རེད། ཁ་སང་དུས་ཚོད་སྙིགས་མ་ལྔ་ལ། དེ་ཡིན་ན་ད་འཕགས་ལམ་17ཙམ་གྱིས་མ་གོས་པ་ཕམ་པ་བཞི་དང་ལྷག་མ་13དེ་འཕགས་ལམ་17ཙམ་གྱིས་མ་གོས་པ་ཙམ་ཡང་ཧ་ཅང་གི་དཀའ་ལས་ཁག་པོ་རེད། གལ་ཏེ་དེ་འདྲའི་གི་འཕགས་ལམ་17ཙམ་གྱིས་མ་གོས་པ་བྱས་ན་ད་དེ་རིང་ཁ་སང་སྙིགས་མའི་དུས་སུ་ངོ་ཧ་ལས་པའི་གི་དེ་ཅི་བསྟན་པ་བདེ་བར་གཤེགས་པའི་གི་གྲྭ་པ་ངོ་མ་རེད་ཟེར་གྱི་འདྲ་བོ་དང་གཅིག་མཚན་གཞི་བཞག་ལོ་ས་ཅན་གྱི་དང་། ད་མཐོང་ན་མི་ཐུབ་པ་མི་ཤེས་པ། ཕྱག་བྱ་བའི་འོས་སུ་གྱུར་པ། དད་པར་བྱ་བའི་གི་གནས་སུ་གྱུར་པ་འདྲ་བོ་ཆགས་བསྡད་ཡོད་པ་རེད། སྙིགས་མ་ལྔ་བདོ་བའི་དུས་སུ་ཧ་ལས་པ་ཅིག་རེད་གསུངས་རེད། དེ་ནང་གི་གཅིག་གི་ནང་གི་སེམས་རྒྱུད་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་སྡོམ་པ་དང་ལྡན་པ་ཅན་གྱིས་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་དང་མ་འདའ་བ་ཅིག་རྩ་བའི་དམ་ཚིག་རྣམ་པ་ལྔ་དང་ཡན་ལག་གི་དམ་ཚིག་རྣམ་པ་10དེ་རྩ་བ་དང་ཡན་ལག་གི་དམ་ཚིག་རྣམ་པ་15ལ་མ་འདའ་བའི་གནས་སུ་གནས་བསྡད་མཁན་དེ་ཐུབ་མཁན་ཅིག་ཡིན་ན་ཡང་ཧ་ལས་པ་རེད། ཕན་ཐོགས་པ་རེད་གསུངས་རེད། གནས་ཤིང་དག་ཀྱང་། ཡིན་ན་ཡང་ད་ལོ་ལ་ཡང་སྡོམ་པ་གསུམ་ལ་གནས་པའི་གནས་སྐབས་ནི་ཡིན་གཅིག་མིན་གཅིག་གནས་པའི་གི་ཀུན་སློང་དེ་ཁམས་གསུམ་འཁོར་བ་ལས་ཡིད་དབྱུང་དགོས་ཀྱི་རེད་མ་གཏོགས་བྱིས་པའི་གི་ཁམས་གསུམ་འཁོར་བ་ལས་ཡིད་ཡོངས་སུ་མ་དབྱུང་ན། འོ་ད་ཕྱི་སོ་སོ་ཐར་པའི་སྡོམ་པ་དང་འཇིག་རྟེན་ཆོས་བརྒྱད་ཀྱི་ངོ་བོ་ལ་འགྱུར་གྱི་རེད་གསུངས་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་པ་དེ་འཇིག་རྟེན་ཆོས་བརྒྱད་དུ་འདྲེས་སོང་ན། སླར་ཡང་འཇིག་རྟེན་འཁོར་བའི་ནང་དུ་མར་འཆིང་བྱེད་བྱེད་ཀྱི་རེད་མ་གཏོགས་བྱིས་པའི་ཁམས་གསུམ་འཁོར་བ་ལས་ཡར་ཐར་ཞིང་ཐར་པར་བྱང་ཆུབ་ཀྱི་ལམ་ལ་དེ་འགྲོ་དགོས་ཟེར་ན་དེ་དཀའ་ལས་ཁག་པོ་རེད་གསུངས་པ་ཅན་རེད། ད་འདིའང་ཏན་ཏན་རེད། ད་ཅི་ང་རང་ཚོ་གི་ཚོགས་པ་འདི་ནི་མང་ཆེ་དེ་མི་སྐྱ་ཕོ་མོ་ཚོ་ཡིན་དུས་གང་ལས་ཞེ་དྲག་གི་འདི་ཐོག་ལས་ད་ཟེའུ་མེད་ཀྱི་ཉམས་མྱོང་བསགས་ཚར་མཁན་ཡང་མི་ཉུང་པ་ཅིག་ཡོད་པ་100%རེད། ཚེ་སྟོད་ཀྱི་གྲྭ་པ་འདྲ་པོ་ཨ་ནེ་འདྲ་པོ་བྱེད་མྱོང་མཁན་ཡོད་རྒྱུ་རེད། དེ་ད་ལྟ་གྲྭ་པ་ཨ་ནེ་ཐམས་ཅད་ཀྱི་ཐད་ལ་བསམ་བློ་གཏོང་དགོས་པ་ཡིན་ན་ད་ཅི་དེ་རིང་ཁ་སང་བཀའ་གདམས་པ་ཕྱི་སོ་སོ་ཐར་པའི་སྡོམ་པ་ཉམས་སུ་ལེན་མཁན། ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཉམས་སུ་ལེན་མཁན། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དམ་ཚིག་ཚུལ་བཞིན་དུ་ཉམས་སུ་ལེན་མཁན་གྱི་ཅིག་གསུང་རྟེན་རྡོ་རྗེ་འཛིན་པ་ཟེར་མཁན་དེ་ཧ་ལས་པའི་ཉིན་མོའི་སྐར་མ་འདྲ་པོ་ཙམ་ཅིག་རེད། ཉུང་ཉུང་ཅིག་རེད། ག་ཚོད་ཡོད་བསྡད་མཁན་ཙམ་དེ་ཕྱི་སོ་སོ་ཐར་པའི་སྡོམ་པ་ཅིག་ཕམ་པ་བཞི་གིས་མ་གོས་ཙམ་ཅིག་བྱུང་མཁན་ཡིན་ན་ཡང་། ད་དེ་གཅིག་པོ་གཅིག་གིས་ང་ཆེན་པོ་ཡིན་སྣང་ཤག་ང་འཇིགས་པ་ཡིན་སྣང་ཤག་ཅེས་ཕྱི་སོ་སོ་ཐར་པའི་སྡོམ་པའི་གི་ཉམས་ལེན་གྱི་ཐོག་ནས་ཡོན་ཏན་རང་གི་ནུས་ཚོད་དང་འཇོན་ཐང་གི་ཡོན་ཏན་དེ། ཕམ་པ་བཞི་ལ་སྤྱོད་དགོས་མ་ཤོར་བ་ཙམ་གྱིས་མ་ཐུབ་ཙམ་གྱིས། ཕམ་པ་བཞི་གིས་མ་གོས་པ་ཙམ་གྱིས་གོས་དགོས་མ་ཐུབ་ཙམ་གྱིས་བྱུང་ན་དེ་ཡང་ང་རྒྱལ་གྱི་རྒྱུར་ཡར་འགྱུར། ད་འཇིག་རྟེན་ཁམས་ལ་ཕལ་ཆེར་ཆེ་ཤོས་དེ་ང་མ་གཏོགས་སུ་མེད་མདོག་མདོག་འོ་ད་དེ་ནང་གི་གཅིག་དེ་གཅིག་འཇིགས་ཤོས་ང་རང་ཡིན་མདོག་ཐག་བཅད་ཡིན་སྣང་བྱ་རྒྱུ་གི་ཐག་བཅད་རྒྱུ་གཅིག་དེ་ནང་གི་གི་བཟང་ཤོས་ང་རང་ཡིན་སྣང་བྱ་རྒྱུ་ང་རྒྱལ་གྱི་རྒྱུ་ཁོ་ནར་ཕར་གྱུར། དེ་འདྲའི་བྱུང་མཁན་ཞེ་དྲག་རེད། དེ་རིང་ཁ་སང་བསམ་བློ་གཏོང་ན་བསམ་བློ་ཡག་པོ་མ་གཏོང་ན། ད་དེ་འདི་ཇོ་བོ་རྗེ་གིས་མར་གསུང་གི་ཡོད་རེད། ཁམས་གསུམ་འཁོར་བ་ལ་སྙིང་པོ་མེད་པ་དེ་ཐག་གིས་ཆོད་ནས་ཁམས་གསུམ་འཁོར་བ་འདི་ལ་རྒྱབ་ཀྱིས་ཕྱོགས་ནས་དེ་ནས་ཐར་པ་བྱང་ཆུབ་དོན་དུ་གཉེར་བའི་གི་དོན་གཉེར་གྱི་འདུན་པས་ཡོངས་སུ་དྲངས་དགོས་པའི་གི། ད་སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་རྣམ་པར་དག་པར་ཟེར་མཁན་དེ་ཡང་། ངེས་པར་འབྱུང་བ་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་ངེས་འབྱུང་ཚུལ་ཁྲིམས་ཀྱི་ངོ་བོ་དེ་ངེས་པར་འབྱུང་བ་རེད་མ་གཏོགས་ཁམས་གསུམ་འཁོར་བ་ལ་ངེས་པར་འབྱུང་དགོས་པའི་གི་ངེས་འབྱུང་དེ་ག་དགོས་ཀྱི་ཡོད་རེད་མ་གཏོགས་དེ་འདྲའི་གི་ངོ་བོ་དང་མི་ལྡན་ཚར་ནས་བཟུང་དེར་ཅིག་ཕམ་པ་བཞི་ལ་སྤྱོད་དགོས། ཕམ་པ་བཞི་ལ་སྤྱོད་དགོས་མ་ཐུབ་ཙམ་ལ་ཡིད་བརྟན་ཆགས་ནས་ང་རྒྱལ་དང་ཆེ་འགྱིང་བྱེད་རྒྱུ་དང་སྤོབས་པ་སྐྱོང་རྒྱུ་དེ་སོགས་ཐམས་ཅད་དེ་ལོག་པའི་ལམ་ཡིན་དུས། དེ་གི་ཡང་དེ་ཙམ་གྱི་ཡོན་ཏན་དང་དེ་ཙམ་གྱི་འཇོན་ཐང་དེ་ཡང་ཁྱོད་ང་རྒྱལ་གྱི་རྒྱུ་རུ་སོང་། ང་རྒྱལ་གྱི་འབྲས་བུ་ནི། ཚེ་ཕྱི་མ་ལ་ཁམས་གསུམ་འཁོར་བ་འདིར་མ་གཏོགས་སྤྱོད་པའི་འགྲོ་ས་རྩ་ནས་མེད་མཁན་ཡིན་དུས་དེ་ཡང་ཁམས་གསུམ་འཁོར་བ་ལ་མར་ཆགས་བྱེད་ཀྱི་རྒྱུར་འགྲོ་བའི་གི་ཉེན་ཁ་ཡོད་པ་ཡིན་དུས་རྩ་ནས། སོ་སོ་ཐར་པའི་སྡོམ་པ་ཅིག་ཉམས་སུ་ལེན་རྒྱུ་ཡོད་ན་དེ་ངོ་བོ་ངེས་འབྱུང་གི་ཀུན་ནས་སློང་པ་ཅན་གྱི་དུ་རྩིས་ཟིན་པ་ཅན་གྱི་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་དུས་རྩ་ནས་ད་ཅིག་ཚེ་གཅིག་ལུས་གཅིག་ལ་ཐར་པ་དང་བྱང་ཆུབ་ཀྱི་འབྲས་བུ་ཅི་ཞིག་ཁ་ཡོད་ལག་ཡོད་ཀྱི་འབྲས་བུ་ཞིག་ལྟ་ཟེར་ན། ནང་རྒྱུད་སྡེ་གསུམ་གྱི་ཉམས་ལེན་ཐམས་ཅད་དེ་ད་གསང་བ་རིག་འཛིན་སྔགས་ཀྱི་གདམས་པ་དང་དམ་ཚིག་གི་ནང་བསྡུ་དགོས་པ་དེ་འདྲའི་ཆེད་དུ་ལམ་བསྐྱེད་རྫོགས་སྒོམ་པ་དང་བླ་མའི་གདམས་ངག་གི་མན་ངག་གིས་ཡོངས་སུ་ཟིན་པ་བཅས་ཀྱི་རྗེས་སུ་བསླབས་ནས་རྗེས་སུ་བསླབ་པར་བྱེད་པའི་བསྐྱེད་རྫོགས་ཀྱི་སྒོམ་པའི་ཉམས་ལེན་འདྲ་བ་ཅིག་ཕྲན་བུ་མེད་ཕྱིན་ཆད་ལ། ད་ཕྱི་སོ་སོ་ཐར་པའི་སྡོམ་པ། དེ་ཙམ་ལྡན་མཁན་ཡང་ཉིན་མོའི་སྐར་མ་ཙམ་ཅིག་རེད། གལ་ཏེ་ལྡན་མཁན་གྱུར་པར་དེ་ཡང་ངན་སོང་འཁོར་བ་ཙམ་གྱི་འཁོར་བའི་གནས་སུ་ལ་མར་ལྷུང་བཞིན་གྱུར་པའི་གི་རྒྱུར་སོང་བའི་གི་འགྲོ་བའི་གི་ཉེན་ཁ་ཡོད་པ་ཙམ་ཅིག་རེད་མ་གཏོགས། དེ་ལ་ཡིད་བརྟན་འཆའ་རྒྱུ་དེ་དེ་ལྟ་བུ་ཐག་གཅོད་བྱེད་རྒྱུ་དེ་100%་ནོར་འཁྲུལ་ཆགས་ཀྱི་ཡོད་ས་རེད་དུས། ང་རང་ཚོ་གཅིག་དམའ་འབེབས་བྱེད་མཁན་ཐམས་ཅད་རང་རྒྱུད་རང་གི་ལྐོག་ཏུ་མ་གྱུར་པ་ཆེ་ཤོས་ཡིན་དུས། ས་ཆེ་ཤོས་ཡིན་དུས་ཙང་བརྟག་དཔྱད་གཏོང་རྒྱུ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། འོ་དེ་འདྲའི་གསུང་གི་ཡོད་རེད། ངོ་བོ་ངེས་འབྱུང་གི་བསམ་པས་ཀུན་ནས་མི་སློང་ཐུབ་མཁན་ཅིག་གི་ཚུལ་ཁྲིམས་རྣམ་པར་དག་པ་ཅིག་མེད་ནས་ཕྱི་ཕམ་པ་ཞིག་གི་སྤྱོད་དགོས་མ་ཐུབ་ཙམ་ཅིག་དང་གཅིག་ཕག་ལྷ་13་གྱི་སྡོམ་མ་གོས་པ་ཙམ་ཅིག་དེ་བྱས་ན་ཧ་ལས་པ་ཕན་ཐོགས་པ་རེད་དེ། དེ་ཙམ་གྱིས་ཐར་པ་བྱང་ཆུབ་ཐོབ་པའི་གི་རྒྱུར་འབྲས་བུ་ངེས་པ་རྩ་ནས་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ཀྱི་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ལྟ་བུ་ཅན་ཅིག་རེད། ད་བར་དཔལ་ལྡན་ཟླ་བ་གྲགས་པ་ཙནྡྲ་ཀིརྟི་ཁོང་གིས་གསུངས་ན། ངེས་པར་ཐོབ་པ་ལྷ་དང་མིའི་གོ་འཕང་ཐོབ་པ་ཞེས་པ་ལ་ཕྱི་སོ་སོར་ཐར་པའི་སྡོམ་པ་འདི་ལ་བརྟེན་ནས་བྱུང་དགོས་ཀྱི་རེད་གསུངས་པ། ཕྱི་སོ་སོར་ཐར་པའི་སྡོམ་པ་འདི་ཙམ་དུ་ཚད་དང་ལྡན་པ་ཅན་གྱི་གཅིག་གསུང་རྒྱུ་ཡོད་པ་དེ་རྒྱུ་དེ། མངོན་མཐོ་ལྷ་དང་མིའི་འབྲས་བུ་ཐོབ་བྱེད་གྱུར་པ་ཡིན་གསུངས་པ་ཅན་དེ་ཙམ་གྱིས་རེད་མ་གཏོགས་ཐར་པ་བྱང་ཆུབ་ཐོབ་པའི་རྒྱུ་རུ་འགྲོ་བའི་ངེས་པ་ཆགས་པ་འདྲ་པོ་རྩ་ནས་མེད་པ་ཡིན་དུས། ནི་ཅིག་དམའ་འབེབས་བྱེད་མཁན་རྣམ་པ་ལྷན་རྒྱས་ཀྱིས་ཕམ་པ་བཞི་པོ་དང་མ་ལྡན་པ་ཙམ་དུ་མ་ཤོད་མ་དགོས་པ་ཙམ་གྱིས། ཕག་ལྷ་17་ཙམ་གྱིས་མ་གོས་པ་ཙམ་གྱིས་ང་རྒྱལ་ཆེ་འགྱུར་བྱེད་རྒྱུ་དེ་བཞིན་ཡང་བརྟག་དཔྱད་ཡག་པོ་མ་བཏང་ན་དེ་བཞིན་ངན་སོང་འཁོར་བའི་གི་རྒྱུ་མར་འགྲོ་བའི་གི་དེ་ནི་ཉེན་ཁ་ཆེན་པོ་ཞེ་དྲག་དེ་ལ་བློ་གཏད་བཅའ་ན། བློ་གཏད་བཅས་པ་དང་ཡིད་ཆེས་བྱས་ན་ཡིད་ཆེས་གདེང་ཚོད་དང་ང་རྒྱལ་གཉིས་པོ་དེ་ནོར་བའི་གི་ཉེན་ཁ་ཆེན་པོ་ཞེ་དྲག་འདུག་དུས། བརྟག་དཔྱད་ཞིབ་ཏུ་བྱེད་རྒྱུ་གལ་ཆེན་པོ་ཡིན་ས་རེད། དེ་ནི་མ་ལྷད་པ་དང་འཁོར་བའི་གི་རྒྱུ་ཞིག་གི་རེད་གསུངས་པ་རེད། ཡང་བསྐྱར་འཁོར་བའི་རྒྱུ་བྱེད་སྟངས་དེ་རེད། འཇོན་ཐང་ཕྲན་བུ་ཡོད་པ་ཤེས་ཚད་ཕྲན་བུ་ཡོད་པ་དེ་ཡང་ང་རྒྱལ་གྱི་རྒྱུར་སོང་། འབྲས་བུ་ང་རྒྱལ་ཁོ་ན་སྐྱེ་བྱེད་རྒྱུ་བྱེད། ང་རྒྱལ་གྱི་འབྲས་བུ་ཡང་བསྐྱར་སྨིན་ཡོང་དུས་ནི་འཁོར་གསུམ་འཁོར་བ་མ་གཏོགས་འགྲོ་ས་རྩ་ནས་མེད། རྒྱུ་མཚན་དེའི་ཐོག་ཏུ་འགོ་ལ་དེ་ནི། ཐབས་ཐམས་ཅད་ཟད་དགོས་ཀྱི་ཆེད་དུ་ནུས་པ་ཐམས་ཅད་དེའི་ཞག་ལ་བོར་སོང་རྒྱུ་རེད་གསུངས་རེད། དེ་ཡིན་དུས་ཉིན་མཚན་དུ་ནི་སྒོ་གསུམ་དགེ་བ་ལ་ནི་འབད་ཀྱང་རྫོགས་པའི་བྱང་ཆུབ་ཏུ་བསྔོ་མ་ཤེས་ན་ཕྱིན་ཅི་ལོག་གི་རྟོག་པ་འགའ་ཞིག་གིས་ཟད་འགྲོ་གི་རེད་གསུངས་རེད། དཔེ་དེ་ནང་གི་ཅན་གྱི། ཉིན་མཚན་དུས་དྲུག་ལ་རང་གི་ལུས་ངག་ཡིད་གསུམ་པོ་དེ་མི་དགེ་10་པོ་ཕར་སྤོང་དགེ་བ་10་པོ་ཁོ་ན་ལ་བརྩིས་ནས་བསགས་གི་བསགས་སྦྱོང་བྱེད་ཀྱི་ཡོད་སྐོར་ཐུག་གི་མཁྱེན་གྱི་གང་ཟག་ཅིག་ཡིན་ན་ཡང་ཧ་ལས་པ་རེད། ཕན་ཐོགས་པ་རེད། ཤ་སུ་མཆི། དེ་ཡིན་ན་ཡང་དེ་ལྟར་ཟིན་པའི་གི་སྐབས་སུ་ང་རྒྱལ་དང་ཆེ་འགྱུར་གྱི་རྒྱུར་མ་སོང་བའི་གི་ཐོག་ནས་དགེ་བ་ཐམས་ཅད་དེ་མར་གྱུར་པའི་སེམས་ཅན་ཐམས་ཅད་བྱང་ཆུབ་ཐོབ་པའི་གི་རྒྱུར་བསྔོ་དགོས་ཀྱི་རེད་མ་གཏོགས་བསྔོ་བ་དམ་པའི་གི་རྩིས་རྩིས་དུ་མ་ཟིན། འོ་ད། དམ་པ་གསུམ་གྱིས་རྩིས་ཟིན་པའི་དགེ་བ་ཅིག་ཏུ་བཞུ་མི་ཐུབ་ཚར་ནས་བཟུང་དེ་ལ་ཕྱིན་ཅི་ལོག་པའི་གི་ལོག་རྟོག་གི་རྐྱེན་བྱས་ནས་དེ་ནི་ཟད་འགྲོ་གི་རེད་གསུངས་པ་ཡིན་དུས་གང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་རེད། བསྐལ་པ་སྟོང་དུ་བསགས་པ་ཡི། གཞན་དོན་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་གྱིས། ཁོང་ཁྲོ་དྲག་པོ་སྐད་ཅིག་འཇོམས་པ་ཡོངས་སུ་ཤེས་གསུངས་ཏེ། ཁོང་ཁྲོ་དྲག་པོ་སྐད་ཅིག་མ་ཙམ་གཅིག་བྱས་པ་ཡིན་ན་བསྐལ་པ་སྟོང་དུ་བསགས་དགོས་པའི་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་ལ་སོགས་པ་འདི་དག་ཐམས་ཅད་ཡང་དེ་ནི་འདི་ཟད་འགྲོ་གི་རེད་གསུངས་པ་ལྟ་བུ་ཅན་གྱི་རེད། དེ་ནང་གི་ཅན་གྱི་དགེ་བ་ཟད་པའི་གི་རྒྱུ་རྣམ་པ་བཞི། མ་འདུན་པ་དང་ལོག་པར་སྨོད་པ་ལ་སོགས་པ་དེ་དག་ཐམས་ཅད་ད་དགེ་བ་ཟད་པའི་གི་རྒྱུ་རྣམ་པ་བཞི་པོ་དེ་རྟག་པ་རེ་གི་ཅིག་བཤད་འདུག་གི་ཡོད་རེད་བ། དེ་ལྟ་བུའི་གི་དགེ་བ་ཟད་པའི་གི་རྒྱུ་རྣམ་པ་བཞི་པོ་དགེ་བ་ལ་འགྱོད་པ་བྱེད་རྒྱུ་ལ་སོགས་པ། བསྔོ་བ་དམ་པས་མ་ཟིན་པ་དག་ལ་སོགས་པ། ཁོང་ཁྲོ་དྲག་པོ་སྐྱེ་བ་བྱེད་རྒྱུ་ལ་སོགས་པ། འོ་དེ་འདྲའི་ཐམས་ཅད་ཀྱི་རྐྱེན་དུ་འཕྲད་སོང་བ་ཡིན་ན་ནི་ཡིད་བརྟན་དུ་མི་རུང་བ་ཅིག་ཐར་པ་བྱང་ཆུབ་ཀྱི་རྒྱུར་འགྲོ་བའི་ངེས་པ་ཡོད་མ་རེད། ཟད་འགྲོ་གི་རེད་གསུངས་རེད། བར་རོ་ཁ་ནས་བེད་སྤྱོད་བཏང་། བེད་སྤྱོད་གཏོང་འདྲ་པོ་དེ་ནི་དགེ་བའི་འབྲས་བུ་དེ་གི་ཀྱི་མི་སྨིན་པའོ་སྲིད་གི་རེད་དེ། གལ་ཏེ་སྨིན་སོང་བ་ཡིན་ན། ཡ་གར་ཟེར་གི་རེད། མཐོ་རིས་ལྷ་དང་མིའི་གོ་འཕང་ལྟ་བུ་བདེ་འབྲས་ཙམ་གཅིག་ལ་དེ་ནི་སྨིན་ཞིག་བྱས། དེའི་སྐབས་སུ་ལོངས་སྤྱོད་ཚར་དུས་གོ་ན་ཁོ་ཟད་ཚར་བ་རེད། ལོངས་སྤྱོད་ཚར་དུས་ཟད་ཚར་དུས་ནི་དེ་ནི་ལྷ་འཕོ་ལྟུང་གི་སྡུག་བསྔལ་ཟེར་ནས་དམྱལ་བ་ངན་སོང་མ་གཏོགས་འགྲོ་ས་མེད་རྒྱུ། དེ་འདྲ་གི་རྒྱུར་འགྲོ་གི་ཡོད་རེད་གསུངས་ནས་འགའ་ཞིག་གིས་མཛད། དེ་ནས་མཁས་བཙུན་བསྟེན་སྒོམ་དུ་ཡོད་ཀྱང་འཇིག་རྟེན་ཆོས་བརྒྱད་ལ་བློ་མ་ལོག་ན། ཅི་བྱས་ཚེ་འདས་པའི་གི་འདུན་མ་སོང་ནས་ཕྱི་མའི་གི་ལམ་མི་རྙེད་གསུངས་རེད། དེ་ཡིན་དུས་ཙང་ན་ད་མཁས་ཤིང་གྲུབ་པའི་མཁས་པ་ལ་སྡེ་སྣོད་གསུམ་པོ་ཁ་འདོན་བྱེད་ཐུབ་མཁན་ཅན་གྱི་བཙུན་པའི་ཡོན་ཏན་གསུམ་བཏང་ན། ད་ཕྱི་སོ་སོ་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། ཕག་ལྷ་17་ལ་སོགས་པའི་གི་གོས་མ་མྱོང་མཁན་གྱི། འོ་སྒོམ་པ་བྱང་ཆུབ་ཐོབ་པར་བྱེད་པ་ལ་སྒོམ་པའི་གི་ཡོན་ཏན་དུ་ལྡན་པ་ཅན་གྱི་དེ་འདྲ་ཅིག་ཡིན་ན་ཡང་། ད་བསྟོད་ན་དགའ་ཞིང་སྨད་ན་མི་དགའ་བ་ལ་སོགས་པ་དང་། ཐོབ་ན་དགའ་ཞིང་སྨད་ན་མི་དགའ་བ་ལ་སོགས་པ་ལྟ་བུ་དེ་སོགས་ཐམས་ཅད་ཀྱི་འཇིག་རྟེན་གྱི་ཆོས་བརྒྱད་པོ་དེ་དག་ཐམས་ཅད་དང་མ་འབྲེལ་བ་ཅིག་གི་ཆོས་དང་མཐུན་པའི་གི་བྱ་བ་ཅིག་གི་ཐོག་ནས་སྒྲུབ་ཐུབ་དགོས་ཀྱི་རེད་མ་གཏོགས་ཅེས་པའི་སྤྱོད་རྒྱུ་ཅན་དེ་དམ་པའི་ཆོས་ཡིན་ན་སྤྱོད་ཕྱོགས་དེ་ནི། དེ་ནི་ཆོས་ཆོས་བཞིན་དུ་བཤད་མ་ཐུབ་ནས་ཆོས་འཇིག་རྟེན་དུ་བཤད་པ་བྱས་ན་ཆོས་བརྒྱད་དུ་འདྲེས་པ་གྱུར་ན། ད་ཆོས་བརྒྱད་དུ་འདྲེས་ཚར་ནས་བཟུང་སྟེ་འབྲས་བུ་ཡང་འཁོར་བ་འདི་མ་གཏོགས་དེ་ནི་འདའ་ས་མེད་པ་འགྲོ་ས་མེད་པ་ཅན་གྱི་རེད། འོ་དེ་ལྟ་བུ་ཅིག་ནི་འཇིག་རྟེན་ཆོས་བརྒྱད་ལ་ནི་བློ་མ་ལོག་ན། དེ་ནི་ཡ་ཅི་བྱས་ཚད་ཐམས་ཅད་དུ་ཚེ་འདི་ལ་ཕན་པ་ཚེ་འདི་ལྟོ་གོས་གཏམ་གསུམ་ལ་སོགས་པ་ཁོ་ནའི་ཆེད་དུ་སོང་དགོས་པ་ཡིན་པའི་རྒྱུ་མཚན་གྱིས་ཐར་པ་བྱང་ཆུབ་ཐོབ་པའི་གི་རྒྱུར་འགྲོ་རྒྱུ་ད་རུང་དཀའ་མོ་རེད་གསུངས་པ་ཅིག་དེ་རེད། དེ་ནང་གི་གཅིག་གིས་ཅི་བྱ་དཀའ་བ་ཚོགས་དྲུག་རང་རང་བཞག་ནས་གསུངས་པ་རེད། དཀའ་ཐུབ་བར་དུ་ཚུལ་ཁྲིམས་བསྲུངས་པ་དང་། ཡུན་རིང་བར་དུ་བཟོད་པ་བསྒོམས་བྱས་ཀྱང་། ཁམས་གསུམ་འཁོར་བའི་ཆོས་ལས་མི་འཕགས་པས། དེ་ཕྱིར་འབད་པས་སེམས་ཀྱི་རྩད་གཅོད་བྱ་གསུངས་དུས་ཙང་ནས་སེམས་འདི་གི་རྩད་གཅོད་དེ་ཅིག་དེ་ནི་རྩད་གཅོད་བྱས་ནས་མཛུབ་མོ་བཙུགས་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ཅིག་གི་མན་ངག་གི་ཐབས་ལ་བརྟེན་མ་གཏོགས་གྱུར་པས། དཀའ་བའི་བར་དུ་ཚུལ་ཁྲིམས་བསྲུངས་བསྡད་པ་དེ་ཡུན་རིང་བར་དུ་བཟོད་པ་བསྒོམས་པ་བྱས་ཀྱང་དེ་ཙམ་གྱིས་ཁམས་གསུམ་འཁོར་བའི་གི་འབྲས་བུ། འབྲས་བུ་ཁམས་གསུམ་འཁོར་བ་འདི། མཐོ་རིས་ཐར་པ་དང་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་དེ་ཕར་བཞག་སྟེ། མཐོ་རིས་ལྷ་དང་མིའི་བདེ་འབྲས་ཐོབ་བྱེད་ཙམ་གཅིག་གི་སྟེང་དུ་ལ་མི་ཚེ་ཐམས་ཅད་དེ་བཤད་མ་དགོས། མགོ་ཐམས་ཅད་དེའི་སྟེང་དུ་འཁོར་མ་བཞག་གསུངས་ནས་དེ་གསུངས་ཡོད་པ། ཨོ་དཔེ་དེ་ལྟ་བུ་དེ་གཅིག་པ་རེད་གསུངས་རེད། ཅེས་གསུངས་པས་ན་བླ་མ་དགེ་བའི་བཤེས་གཉེན་གྱིས་ནི་ཟིན་པ་ནི། དེ་ལྟར། དེ་ལྟ་བུ་ཅན་གྱི་དུས་བླ་མ་དགེ་བའི་བཤེས་གཉེན་གྱིས་ལ་དེ་ནས་ཐབས་ཀྱིས་ཡོངས་སུ་ཟིན་ཟིན་པའི་གི་གང་ཟག་ཅན་གྱི་ཡིན་ན་ནི་ཧ་ཅང་གི་ཅིག་བཀའ་རྒྱ་ཆེ་བ་ལམ་གྲོང་མང་པོ་དེ་སོགས་ཐམས་ཅད་ཀྱི་སྟེང་ལ་རྒྱ་ཆེན་པོ་ཅན་མཁས་པ་ཆེན་པོ་ཅན་གྱི་དུ་སྙན་གྲགས་ཆེན་པོ་ཅན་གྱི་མ་བྱུང་ན་ཡང་དོན་གྱི་ཐོག་ནས་ཁྱོད་ཁོ་གི་གང་བྱས་ཐམས་ཅད་དེ་ཐར་པ་བྱང་ཆུབ་ཐོབ་པའི་གི་རྒྱུ་རུ་འགྲོ་ཐུབ་རྒྱུ་ཅན་གྱི་བླ་མ་དགེ་བའི་བཤེས་གཉེན་གདམས་ངག་གིས་ཡོངས་སུ་བྱིན་རླབས་གདམས་ངག་བྱིན་རླབས་ཀྱིས་ཡོངས་སུ་སྨིན་བྱེད་གྱུར་པ་དུ་མ་སོང་ཕྱིན་ཆད་ནས་བཟུང་དེ་ལ། རང་གི་སྒོ་གསུམ་ཆ་མཉམ་བཅས་པ་ཁྱད་པར་ཡང་ཡིད་སྨིན་བྱེད་དུ་མ་སོང་ཚར་ནས་བཟུང་དེ་ལ་སྨིན་པ་མ་གྱུར་ཚར་ནས་བཟུང་དེ་ལ་ཅི་བྱས་ཐམས་ཅད་དེ་འཇིག་རྟེན་འཁོར་བའི་གི་ཆོས་བརྒྱད་ཁོ་ནར་གྱུར་པ་དེ་འདི་འབྲས་བུ་ཁམས་གསུམ་འཁོར་བའི་གི་སྐྱེ་བ་འདི་མ་གཏོགས་ནི་འགྲོ་ས་མེད་རྒྱུ་དེ་འདྲའི་ཅན་གྱི་ཁོ་ནས་དེ་ནས་རང་སེམས་རང་ལ་དཔང་དུ་བཙུགས། རང་སེམས་རང་གི་དགེ་རྒན་བྱེད། འོ་ཞིབ་འཇུག་བྱེད་རྒྱུ་དེ་ཧ་ལས་པའི་གི་གལ་ཆེན་པོ་ཅན་གྱི་ཡིན་ས་རེད། དེ་ལྟར་གལ་ཆེ་བ་ཡིན་ནོ་གསུངས་རེད། ད་དེ་ལྟར་དུ་དེ་ནི་དལ་བ་བརྒྱད་འབྱོར་བ་10་དང་གསུངས་ཏེ། ད་དེ་གི་གོང་ནས་ད་དལ་འབྱོར་18་ཟེར་ནས། ད་ཡོངས་གྲགས་སུ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བསྡད་པ་དེ་དག་ཐམས་ཅད་དང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གི་སྐབས་སུ་གསུངས་བསྡད་རྒྱུ་དེ་ཚོ་ཐམས་ཅད་ཀྱི་དོན་དག་དེ་ད་མཚུངས་པའི་ཚུལ་དུ་བྱས་ནས་བསྟན་ཟིན་པ་ཡིན་གསུངས་རེད། མི་ཤིང་བརྒྱད་དེ་ཕར་དྲངས་པའི་ཚེ་ནི་དལ་བ་རྣམ་པ་བརྒྱད། དེ་ནི་དེའི་སྟེང་དུ་ལ་རང་འཇོག་རྣམ་པ་ལྔ། གཞན་ཡུལ་གྱི་སྒོ་ནས་འཇོག་དགོས་པའི་ཕྱིན་ཅི་གི་གཞན་འཇོག་རྣམ་པ་ལྔ་སྟེ། དེ་ནི་དལ་འབྱོར་18་པོ་དེ་དག་ཐམས་ཅད་རིམ་པ་བཞིན་དུ། དེ་ནི་བརྩི་སྲུང་བྱེད་དགོས་ཀྱི་རེད་གསུངས་རེད། རང་རྒྱུད་ལ་ད་ཚང་འདུག་དང་མི་འདུག་ད་དེ་སོགས་ཐམས་ཅད་ཀྱི་དལ་འབྱོར་18་ཟེར་མི་དེ་རྙེད་པ་དཀའ་ཚུལ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་རྙེད་པ་དཀའ་གི་རེད་ཟེར་འདུག་ཅིང་། རྙེད་པ་དཀའ་དང་མི་དཀའ་བརྟག་དཔྱད་གསུངས་ས་ཟེར་བའི་གཞི་དེ། དལ་འབྱོར་18་ཀྱི་རྣམ་གྲངས་རྣམ་པ་18་པོ་འདི་ཚང་མཁན་ཅན་གྱི་ཕུང་པོ་དེ་ལ་ཟེར་གྱི་ཡོད་རེད། མི་ལུས་དེ་ལ། དེ་ཡིན་དུས་ད་འདི་རྣམ་གྲངས་18་པོ་དེ་རེ་རེ་ནས་རྩིས་གཞི་བཏང་ནས་རང་རྒྱུད་ཚང་མཁན་གྱི་རེད་འདུག་དང་མི་འདུག་ཚང་སའི་གྲས་ལ་སླེབས་འདུག་དང་སླེབས་མི་འདུག་དེ་ད་རང་ངོ་རང་གི་བརྟག་དཔྱད་གཏོང་རྒྱུ་ཅན་དེ་དེ་རེད་འདུག་དལ་འབྱོར་18་པོ་དང་། དལ་བ་བརྒྱད་དང་འབྱོར་བ་10་སྟེ། 18་པོ་དེ་རང་རྒྱུད་རང་གིས་བརྟག་ཞིབ་བྱས་ནས་ལེགས་པར་ཚང་ན་ནི། དེ་ནི་དལ་འབྱོར་18་དང་ལྡན་པའི་མི་ལུས་ཞེས་བྱ་བ་ད་དེ་རེད་ཚར་བ་ཅན་གྱི་རེད་གསུངས་རེད། བརྟག་དཔྱད་གཏོང་དུས་དེ་18་ནང་ནས་གང་རུང་གཅིག་ཚང་མི་འདུག་ན་ཡང་ད་རུང་ཆོས་སྒྲུབ་པ་བྱེད་པའི་གི་དེ་ནི་ལུས་རྟེན་བཟང་པོ་ཅན་གྱི་མར་གྱུར་ཚར་བ་ཅན་གྱི་ཡིན་དུས། གལ་ཏེ་མ་ཚང་ན་དེ་ཚང་ཐབས་ཀྱི་དོན་དུ་ལ་དེ་ནི་རྙེད་དགོས་ཀྱི་རེད། བརྩོན་དགོས་ཀྱི་རེད་གསུངས་རེད། ད་དེ་གི་ནང་དལ་འབྱོར་18་ཟེར་འདུག་ཀྱི་ཅན་དེ་དེ། ད་མདོ་དང་རྒྱུད་སྡེ་བསྟན་བཅོས་ཐམས་ཅད་ནང་ལ་ཡོངས་གྲགས་རེད། ཡོངས་སུ་མ་གྲགས་པ་ཅིག་གིས་ད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་ཁོང་གིས་ཡིད་བཞིན་མཛོད་ཀྱི་གནས་སྐབས་ན་ད་རུང་ལ་དེའི་སྟེང་དུ་ལ་ཡང་། དེ་ནི་མི་ཤིགས་པའི་གི་གནས་བརྒྱད་ཟེར་གི་དེ་དག་ཐམས་ཅད་ལ། ཕྲ་རྒྱུན་རྐྱེན་གྱིས་མི་ཤིགས་པ་རྣམ་པ་བརྒྱད་དང་རིགས་ཆད་བློ་ཡིས་མི་ཤིགས་པ་ད་རུང་རྣམ་པ་བརྒྱད་ཡོད་གསུངས་ནས། ད་ལྟ་གོང་ནས་བཤད་པའི་དལ་འབྱོར་18་ཚང་ཟིན་པའི་གི་གང་ཟག་དེ་ལ་ཡང་། དེ་ནང་གསེས་སུ་བརྟག་དཔྱད་ཡག་པོ་ཅིག་བཏང་དུས་ཕྲ་རྒྱུན་རྐྱེན་གྱིས་མི་ཤིགས་པ་བརྒྱད་དང་རིགས་ཆད་བློ་ཡིས་མི་ཤིགས་པ་བརྒྱད་གསུངས་ནས། འོ་དེ་སོགས་ཐམས་ཅད་ཆོས་སྒྲུབ་པ་བྱེད་པའི་གི་མཐུན་རྐྱེན་མ་ཚང་བ་དང་གེགས་རྐྱེན། དེ་ནི་གེགས་རྐྱེན་ལྷག་པར་གྱུར་དགོས་པ་ཅན་དེ་དེ་འདྲའི་ཡིན་ཚུལ་གསུངས་ཀྱང་འདུག་གསུངས་རེད། ད་དུང་ཡང་ཀུན་མཁྱེན་ཆོས་ཀྱི་རྒྱལ་པོས་ཡིད་བཞིན་རིན་པོ་ཆེ་ཡི་མཛོད་དུ་དེ་ནི་གསུངས་པ་བཞིན། དེ་ནི་ཕྲ་རྒྱུན་རྐྱེན་གྱིས་མི་ཤིགས་པ་རྣམ་པ་བརྒྱད་དང་རིགས་ཆད་བློ་ཡིས་མི་ཤིགས་པ་རྣམ་པ་བརྒྱད་གསུངས་རེད། ད་མི་ཤིགས་པ་གནས་བརྒྱད་དེ་དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ལྷ་དང་ཀླ་ཀློ་དང་གསུངས་འདུག་ཁ་སང་གོང་ནས་བཤད་འདུག་ཀྱི་ཆེད་དུ་ད་དེ་ཡོངས་གྲགས་རེད། དེ་མ་ཟད་པ་ཅིག་གིས་དེ་ནི་ཕྲ་རྒྱུན་རྐྱེན་གྱིས་མི་ཤིགས་པ་གསུངས་འདུག་གང་ལ། རྐྱེན་འདྲ་མི་འདྲ་དེ་ནི་གཅིག་གིས་ག་རེ་ཟེར་གི་རེད། མཐུན་རྐྱེན་ནི་ཚང་ན་ཡང་དེའི་སྟེང་དུ་ལ་གེགས་རྐྱེན་ཡོངས་སུ་བྲལ་མ་ཟད་པའི་གི་དམ་པའི་ཆོས་སྒྲུབ་པ་བྱེད་པ་ལ་གེགས་དང་བར་ཆད་ཀྱི་རྐྱེན་དེ་འདྲའི་ལྷག་པར་གྱུར་དགོས་པའི་གི་རྐྱེན་རྣམ་པ་བརྒྱད་འདུག་གསུངས་རེད། དེ་ལ་འཕྲལ་བྱུང་རྐྱེན་གྱིས་མི་ཤོང་པ་བརྒྱད་གསུངས་རེད། རིགས་ཆད་བློ་ཡིས་མི་ཤོང་པ་ཟེར་ན་ཡང་རང་ངོས་ལ་མཐུན་རྐྱེན་ཚང་དགོས་རྒྱུ་ཅིག་དེ་དེ་ནི་ཚང་མ་ཐུབ་དགོས་པའི་གི་མཐུན་རྐྱེན་མ་ཚང་པ་གི་དེ་ནི་རྣམ་པ་བརྒྱད། འོ་དེ་སོགས་ཐམས་ཅད་འདུག་གསུངས། དེ་ལ་རིགས་ཆད་བློ་ཡིས་མི་ཤོང་པ་རྣམ་པ་བརྒྱད་གསུངས་རེད། མི་ཤོང་པ་བརྒྱད་པོ་འདི་དག་གི་དབང་དུ་མ་གྱུར་པའང་དེ་ནི་ཧ་ཅང་གི་གལ་ཆེན་པོ་ཅན་གྱི་ཡིན་གསུངས་རེད། ཅེས་ཏེ་ཇི་སྐད་དུ་ཡིད་བཞིན་མཛོད་ལས། ད་ཡིད་བཞིན་མཛོད་ཀྱི་སྐབས་སུ་གསུངས་དུས་ཙ་ནས་ཐོག་མ་ཅིག་འཕྲལ་བྱུང་རྐྱེན་གྱིས་མི་ཤོང་པ་བརྒྱད་དེ་ག་རེ་ཟེར་ན། དུག་ལྔ་འཁྲུགས་དང་བླུན་རྨོངས་གདོན་གྱིས་ཟིན། ལེ་ལོ་ཅན་དང་ལས་ངན་ཚོགས་ཆེན་བརྡོལ། གཞན་དབང་འཇུག་ཕྱོགས་ཆོས་ལྟར་བཅོས་པ་སྟེ། འཕྲལ་བྱུང་རྐྱེན་གྱིས་མི་ཤོང་རྣམ་པ་བརྒྱད་ཅེས་དང་གསུངས་པ་རེད། ད་འཕྲལ་བྱུང་རྐྱེན་གྱིས་མི་ཤོང་པ་བརྒྱད་པོ་དེ་རེད། དུག་ལྔ་འཁྲུགས་དང་གསུངས་རེད། ད་དལ་འབྱོར་18་ཚང་བ་གོང་ནས་བཤད་ཟིན་པའི་དལ་བ་བརྒྱད་དེའང་ཚང་ཚར་བ་རེད། འབྱོར་བ་10་དེའང་ཚང་ཚར་བ་ཡིན་དུས་དལ་འབྱོར་18་ཚང་བསྡད་པའི་གང་ཟག་གཅིག་བྱས། ཚང་ཚར་བའི་གང་ཟག་ཁ་ཤས་ལ་ད་རུང་ལ་ཡང་དུས་དང་རྣམ་པ་ཀུན་ཏུ་དུག་ལྔ་རང་འཁྲུགས་བསྡད་མཁན་ཅན་གྱི་དེ་འདྲའི་ཡོད་རེད་གསུངས་རེད། ལས་ངན་པའི་སྟོབས་ཀྱི་སྒོ་ནས་འདོད་ཆགས་ལ་མི་ལངས་པའི་དུས་རྩ་ནས་མེད་པར་འདོད་ཆགས་ག་རེ་ཟེར་དགོས་རེད། དུག་ཆུ་ཁོག་ཁོག་ནང་ཉིན་མཚན་དུས་དྲུག་ལ། ཞེ་སྡང་མི་ལངས་པའི་དུས་རྩ་ནས་ཡོད་མ་རེད། ཞེ་སྡང་དེ་དག་ཐམས་ཅད་མེ་ལྕེ་འབར་འབར་གྱི་ཉིན་མཚན་དུས་དྲུག་ཏུ། གཏི་མུག་མུན་པ་འཁྲིགས་འཁྲིགས་ཏེ་ཉིན་མཚན་དུས་དྲུག་ཏུ། དེ་ནས་བྱུང་བསྡད་པའི་དེ་འདྲ་བའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལྔ་པོ་དེ་དུག་ལྔ་པོ་དེ་དག་ཐམས་དུག་ལྔ་པོ་དེ་མ་ལངས་པའི་གི་དུས། དུག་ལྔ་པོ་དེ་མངོན་དུ་མ་གྱུར་པའི་གི་དུས་སྐབས་འདྲ་མེད་པར་རྟག་པར་གི་དེ་སོགས་ཐམས་ཅད་དེ་མངོན་དུ་གྱུར། དེ་ནས་འདོད་ཆགས་མངོན་དུ་གྱུར་ཚར་དུས་འདོད་ཆགས་ཁོ་གཅིག་པུ་གི་རང་གི་ལུས་དང་ངག་དང་ཡིད་གསུམ་པོ་འདོད་ཆགས་གཅིག་པུ་གི་དབང་དུ་བསྐོར་ནས་དེ་གི་གཡོག་པོ་རྐྱང་རྐྱང་དུ་རྒྱུག། རྒྱུག་པའི་གི་དུས་ཚོད་སོགས་ཐམས་ཅད་ནི་ངང་དུས་ནི་མེད། ཚ་དུས་ནི་མེད། འོ་ཡ་ཚིམ་དུས་ནི་མེད། དེ་ནས་ཚ་དུས་ཟིན་དུས་རྩ་ནས་མེད་པ་ཅན་གྱི་འདོད་ཆགས་ཁོ་རང་གི་དབང་དུ་བསྐོར། འོ་ཞེ་སྡང་གི་ལས་ལ་འོ་ཞེ་ཚ་ཟིན་པ་དང་ཚིམ་དུས་ནི་མེད། ཚ་དུས་ནི་མེད། ཟིན་དུས་ནི་མེད། རྨུགས་དུས་ཡང་མེད། འོ་ད་ཞེ་སྡང་ཁོ་ནའི་གི་རྗེས་སུ་ལ་རྒྱུག་ནས་དེ་གི་གཡོག་པོ་བསྐོར། མདོར་ན་འདོད་ཆགས་ཞེ་སྡང་གཏི་མུག་དུག་ལྔ་པོ་ཁོ་ནའི་གི་གཞན་དབང་དུ་གྱུར་ཏེ། རང་དབང་བདེ་བར་བསྡད་ནས་དམ་པའི་ཆོས་འཚོལ་བའི་གི་ལམ་དང་གོ་སྐབས་རྩ་ནས་མི་རྙེད་པ་དེ་དུག་ལྔ་ཁོ་ནའི་གི་གཡོག་པོར་བྱས་ནས་དུས་ད་ལྟའི་བར་དུ་མི་ཚེ་སྒོ་གསུམ་པོ་ཐམས་ཅད་དེའི་སྟེང་དུ་རྫོགས། དུས་ད་ལ་ཚེ་ཤི་ཤི་བར་དུ་ལ་ཡང་དེ་ཁོ་ནའི་གི་གཞན་དབང་དུ་འཕྲོག་འགྲོ་གི་དེ་འདྲའི་ལས་ངན་ཁ་ཤས་ཡོད་རེད་བ་གསུངས་རེད། དེ་འདྲའི་གི་གང་ཟག་ཅིག་ཡིན་ན་ཡང་དལ་འབྱོར་18་ཚང་མ་ཙམ་གི་ཕན་ཐོགས་གི་མ་རེད། ཁོ་ཆོས་སྒྲུབ་པའི་གི་གོ་སྐབས་མི་བྱུང་ཚར་བ་ཡིན་དུས་ཁོ་ནི་དུག་ལྔ་འཁྲུགས་དང་གསུངས་པ་ཅན་དེ་རེད། དེ་ནས་བླུན་རྨོངས་གདོན་གྱིས་ཟིན། བླུན་རྨོངས་གསུངས་རེད། ཡང་མི་ཁ་ཤས་དལ་འབྱོར་18་དེ་ཚང་བསྡད་ཡོད་རེད། ད་ཚང་བསྡད་ཡོད་རེད་དེ་ཡིན་ན་ཡང་ཧ་ཅང་གི་མི་ཁ་ཤས་ནི་ལྐུགས་པ་གླེན་པ་དེ་འདྲ་ཡོད་རེད་ད། ཧ་ལམ་གྱི་ལུས་པོ་ཕར་བལྟས་དུས་མི་ནང་བཞིན་ཅིག་རེད་དེ། དམ་པའི་ཆོས་ཀྱི་བླང་དོར་གཉིས་ཀྱི་བཀའ་ནང་དུ་བླང་བྱ་བླངས་པའི་ཚུལ། སྤང་བྱ་སྤངས་པའི་ཚུལ་སོགས་ལ་བལྟས་ན་ནི་དུད་འགྲོ་དང་གཅིག་པ་གཅིག་སེམས་མ་གཏོགས་གཅིག་གང་ཅི་མ་ཤེས་མཁན་ཅིག་ཡིད་ཆེས་ཆེ་ཤོས་དེ་ནི་རང་རང་སོ་སོ་གི་སེམས་དེ་གཅིག་པོ་ལ་ཡིད་ཆེས་བྱས། རང་རང་སོ་སོ་གི་སེམས་དེ་ཁོ་ནའི་གི་རྗེས་སུ་རྗེས་འཇུག་བྱས། གཞན་སུ་ལ་ཡང་བརྟེན་མི་དགོས། བླ་མ་ལ་ཉན་མི་དགོས། དགེ་བའི་བཤེས་གཉེན་ལ་བརྟེན་མི་དགོས་མཁན། དེ་འདྲའི་བྱེད་རྒྱུ་བླུན་རྨོངས་ཅན་གྱི། རང་གི་སེམས་དེ་ཁོ་ནའི་རྗེས་སུ་འབྲང་རྒྱུ་ལ་ནི་མི་དགེ་10་མཚམས་མེད་ལྔ་མ་གཏོགས་ཁོ་གི་བྱ་རྒྱུ་ཡོད་མ་རེད། བྱ་བའི་བག་ཆགས་མྱོང་བ་ཉམས་མྱོང་གང་ཡང་མེད་པ་ཡིན་དུས་ཤེས་གི་མ་རེད་བ། ཨ་ནི་མི་དགེ་10་ཁོ་ན་ལ།